རྒྱང་འུ་སང་དུ་ལུག་གྲི་ཧྲེ་ཉི་ཙེབ་ད་ཛ་རིག་སུང་རྒྱང་གི་ཉི་མ་ལྷ་ས་ད་པེ་གི་ས་རིག་མི་སོ་རེ་ལ་ཤེ་སོ་རེ་ནོ་བ་མ་དུ་པོ་སློབ་ཚན་དེ་རིག་ཙ་ཕེར་ཙེ་རྒྱུག་རིག་འུ་སང་ཡང་འཇུ་ཛ་རིག་ཀ་དེ་ཛ་རིག་ཀ་མ་དེ་ཛ་རིག་འུ་སང་གི་སུང་རྒྱང་ནག་རིག་ཙི་པོ་ད་སྐྱེ་བའི་འདུག་ཛ་རིག་སུང་རྒྱང་གི་ང་གོང་མ་ཚང་ལ་བཙོང་ཤ་བའི་འདུག་འདི་སོ་ཛ་རིག་ང་ན་མི་འགའ་ཁྲིག་འདུག་ང་ཅུ་ངོ་སྒྲུབ་ཡ་ཛ་རིག་འདི་ལིང་ཁྲོང་གི་བཙོང་ཡ་རིག་ལུག་གྲི་ཧྲེ་ཚོ་ཟ་ཡི་དེ་རིག་ཛ་རིག་འདི་སང་ཡ་ཉང་ཛ་རིག་འདི་མི་ཤ་ཟ་རིག་ཛ་རིག་ནི་ཕ་ལོ་ནི་སྤྲང་ཁྱིང་ཛ་རིག་ཚེ་ལྟ་མི་རིག་གོ་ལྡོག་ཁེ་བ་མ་ཛ་རིག་ཡིན་དག་དེ་ཚོ་སྨྱོན་པ་ཅོ་ཉོ་རིག་ངོ་སྒྲུབ་བ་མ་བ་མ་ཛ་རིག་འཛམ་པ་རྒྱ་སྨྱོན་པ་ཁྲི་འོང་གཅིག་གོ་ཛ་རིག་ངོ་བའི་ཚུལ་དུ་ངས་ཆ་ཡང་འདྲི་ཛོ་སུག་དེ་གྲོ་གའི་ལྟད་མོ་གི་ཏོག་ཚོ་ད། ལམ་ཡོང་འགྲོ་དུས་དེ་འཕྲོག་ཀྱང་བ་སུ་གི་ཚོ་ད་ཛ་རིག་འུ་སང་གི། ཁོ་ཚེ་ཡ་ཡ་སོང་རིག་འུ་སང་དང་གྲོ་ག་གཉིས་ཐུག་རིག་ཁོ་གྲོ་གའི་ཕ་མ་གཉིས་གཡོག་རྐྱང་འདྲ་ཅིག་ང་ངོ་ཤེས་ད་ལེ་ཛ་རིག་ཧེ་སྟག་སོན་མེད་ན་ཙེག་ཚོ་མི་ཅོ་ཉོ་སོ་ཤི་མི་གཟུགས་ལང་མ་འུ་སང་ཚོ་དེ་ཆུ་མ་ན་ཛ་རིག་གྲོ་གའི་གི་ཕེ་ཁ་གོ་དེ་ཁོར་རྐྱང་གཟབ་གཟབ་ཤེས་མི་འཇུག་འུ་སང་གི་མི་སོ་རི་ཡ་ཛ་རིག་ལུག་གྲི་ཧྲེ་ཡར་རྒྱུག་ལིང་ཁྲོང་ཐུག་རིག་ཤི་རོ་བཙུགས་པོ་ག་ར་འདྲ་འདུག་པ་མི་བྲག་རྩར་དེ་སེ་ཡོང་ན་པ་གི་འོ་མ་ལ་ལོ་ཤི་ག་ར་འདྲ་འདུག་ཛ་རིག་རོན་ཞའོ་ཆིང་གི་ལུག་ཀྲི་ཧྲེང་གི་སྐད་ཆ་བདེན་པ་ལབ་སྟེ་ལིང་ཁྲོང་གཡུག་ཅི་ཡོང་ན་པ་གི་འོ་མ་མོག་ཛ་རིག་ལིང་ཁྲོང་ངོ་རྩིས་སི་ཚ་རིག་ཕར་སོང་རིག་སུང་ཅང་ཐུག་རིག་ལིང་ཁྲོང་གི་སུང་ཅང་ཚོ་དེ་གནས་རིག་པ་དུ་པ་ཏོག་གི་འོ་མ་ང་ཡི་དུག་རིག་ཛ་རིག་ལུག་ཀྲི་ཧྲེང་གི་དེ་ངའི་གནས་ཀྱི་ཡུག་ཆོ་ནི་ཆ་མ་འགྲོ་མི་ཆུ་ཁྱོད་བཙོང་ནས་ལ་མོ་ཟི་ང་ཁུག་མ་ཛ་རིག་ང་ཨ་ར་ལྷང་ལན་རོ་ཅི་ཛ་རིག་དེའི་ཕ་ལོ་དེ་ར་ཝང་ཡིང་ར་ལས་ཨ་ར་ལྷུང་ཤི་དེ་ཡོད་རིག་ཝང་ཡིང་གི་ཁོ་ཁྱོད་མི་ཤ་ཟ་རིག་ཚོ་ངོ་མི་བསྟན་པ་ཨ་རིག་ཛ་རིག་ང་མི་ཤ་ཟ་ལི་ཤེས་འཇལ་ཆོག་ཀྱང་ང་སུང་ཅང་ཉན་རྩིས་མི་སོ་ཡོད་རིག་སུང་ཅང་ངོ་ད་ཐུག་ཡོད་ཡོད་ལ་ཛ་རིག་ཁོ་ཚོའི་གྲོ་གའི་དེ་རིག་ཕར་ཕར་སོང་རིག་མི་སེམས་བར་གི་ཅག་སང་རིག་ཁོར་ཀྱང་ཁ་མ་གྲགས་ཁྱེད་སོགས་ལྟ་ན་ང་ལོ་ད་རེད་སུང་ཅང་ལོ་ད་རེད་ཛ་རིག་རོན་ཞོ་ཨར་གི་ཕ་ཤོ་ཨེ་རེ་ཅི་ཛོ་དུ་མོ་དེ་སུང་ཅང་ལ་ངོ་ལོག་ཚར་ད་ཛ་རིག་གྲོ་གའི་གི་ངོ་ཧོག་ལྟ་ཡག་བཙལ་བ་རིག་རོན་ཞོ་ཅིང་ཚོ་བཙལ་བ་ཤི་རུ་ཅི་ཛོ་དུ་མི་སེམས་ངོ་ཚ་གི་མོ་དེ་སུང་ཅང་ཆ་རེད་ད་ང་སུང་ཅང་ཆ་ཡི་ཛ་རིག་སྤམ་སེང་ཚ་ཕུར་གི་ལོ་རིག་ཕ་མ་གཉིས་གཡོག་རྒྱང་རུ་ཅི་རིག་ང་ལོ་ད་རིག་སུང་ཅང་ལོ་ད་རིག་ཡག་པོ་གི་ཚོགས་ཛ་རིག་ཁོ་ཚེ་འོ་སི་འཇམ་ཅག་གི་དེ་རིག་དེ་མཚམས་མཚམས་སུང་ཅང་ཡ་ཡ་དགོས་རིག་ཕ་མ་གཉིས་གཡོག་རྒྱང་རུ་ཅི་གྲོ་གའི་ཆུ་ཅི་ཛོ་དུ་ཆུ་ར་ཟི་ད་ནི་ཛ་རིག་མི་འོ་ཚིག་གི་ང་འཇོན་ཐང་ཆེ་ད་ཛོ་ད་ཛ་རིག་ཁྱོད་འཇོན་ཐང་ཁེ་མི་རེད་ཟེར། ལོ་ད་ཅོ་བས་ཅོར་ཛ་རིག་ཁྱོད་བསམ་བློ་སྐོར་དང་ཛ་རིག་ཁོ་ཚེ་གྲོ་གའི་བསམ་བློ་སྐོར་རིག་ཧ་ཁོ་ཁྱེར་གེ་སག་པོ་མ་ནི་དངུལ་འོ་ཚིག་ང་ཡང་འདྲ་གི་ལག་ནས་འཕྲོག་རྒྱང་བ་དགོས་ལེ་ཛ་རིག་གྲོ་གའི་གི་འུ་ཡོང་གི་ནམ་ནམ་འཕྲོག་རྒྱང་བས་དེ་རེད་ཛ་རིག་གྲོ་གའི་གི་འཕྲོག་རྒྱང་བས་དེ་དུས་ཆུ་འུ་རིག་ཡ་ཛ་རིག་